गरम चाय की प्याली। ཚང་མ་ཨིན་ཌི་ཡན་འདུག་ལ་ཅི་ར་ཁོ་ཚོ་ཚོ་སོ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Sangmi channel. ད་ད་རིང་ལོ་གསར་ཚེས་པ་6་ལ་ཡ་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་བསྐྱར་དུ་ཀུ་ཤི་ཚང་མའི་ངོས་ནས་ཡང་བསྐྱར་ལོ་གསར་པ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་ངས་བརྙན་ཐུང་ཐུང་ཐུང་ཞིག་ཕུལ་ཡ་ཡིན། ག་རེ་ཡིན་ལབ་པ་ཡིན་ན། ད་ད་རིང་ང་ཚོ་ནང་མི་ཚང་མ་ཏག་ཏག་ད་ལྟ་ཝེ་ལེན་ཊའིན་ཉི་མ་དེ་ལ་ང་ཚོ་གུང་སེང་འདྲ་བོ་ཞིག་ཁེལ་སོང་། ཏག་ཏག་ཁོ་ར་སོང་ཙང་ད་ད་རིང་ང་ཚོ་ཡང་ནང་མི་ཆ་ཚང་འདྲ་བོ་ཅིག་ཨ་ནི་ང་ཚོ་ད་ལྟ་ཕ་གིའི་ད་ལྟ་ས་མཚམས་ཁག་ལ་ཡ་ནི་ཟ་ཁང་ལ་ཡ་ཁ་ལག་ཞིག་ཟ་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ང་ཚོ་གི་བརྙན་ཐུང་དེ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་གི་ཕ་གིའི་ས་ཆ་དེ་ཆ་ཚང་འདྲ་བོ་ཞིག་སྟོན་གྱི་ཡིན། མཐའ་དོན་རྣམ་པ་ཚོ་ལ་ཡ་ནི་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་དེ་ལ་ཡ་ནི་རྒྱབ་སྐྱོར་གནང་ཡ་དང་ཚོགས་ཞུགས་གནང་ཡ་དང་དེ་འདྲ་ཨ་ནི་རྣམ་པ་ཚོ་ག་ལེ་ག་ལེ་གནང་གིན་གནང་གིན་བྱེད་ཀྱི་འདུག་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། གལ་སྲིད་ང་ཚོ་གི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ཡིན་ན་ཚོགས་ཞུགས་དེ་ངེས་པར་དུ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། གལ་སྲིད་རྣམ་པ་ཚོ་ཚོགས་ཞུགས་གནང་བ་ཡིན་ན་ང་ཚོ་ཡིན་ན་དངོས་གནས་བརྙན་ཐུང་བཟོ་ཡ་ལ་སྤྲོ་བ་སྐྱེ་གི་འདུག་ད་ངས་ག་དུས་ནས་ཞུ་གི་ཡོད། ལགས་སེ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་རྣམ་པ་ཚོ་ལ་ཡ་བསྟན་གྱི་བསྟན་གྱི་བྱེད་ཡོད། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་འགྲོ་བསྡད་ཡོད། ད་རིང་ང་ཚོ་ཡང་བུ་ཧྥེ་ཟ་ག་ལ་འགྲོ་བསྡད། གནམ་གཤིས་ཡ་ཡོད་སྐྱིད་པོ་འདུག་ད་རིང་ཉི་མ་ཉིན་གང་འདྲ་བོ་ཞིག་ང་ཚོ་ནང་ལ་བསྡད་བསྡད་ཡིན་པ། ད་ད་རིང་ཏོག་ཙམ་ཕྲུ་གུ་འདུག་སྙིང་རྗེ་ལྷོད་ལྷོད་བྱས། ཨ་ནི་ཟ་ཁང་ཁ་ལག་ཅིག་ཟ་བྱེད་དགོས་བསམ་སོང་། གསལ་སྒྲོན་རེ་རེ་རེ་ཤ་དེ། ཨ་འཁྱག་གི་ར་བ་འདི་རྒྱབ། བཀྲ་ཤིས་འཚམས་འདྲི་ཞུས་སོང་། ཆུང་བ་གསར་བ་གྱོན་ནས་དགོན་པ་ཅིག་ག་ཕེབས་སོང་། ཕྱག་གསུམ་ལྷ་ལ་བརྩིས་ནས་སྨོན་ལམ་གསར་བ་བསྐུལ་སོང་། ལོ་གསར་སླེབས་སོང་། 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 ཕ་མ་སྤུན་མཆེད་འཛོམས་ནས་དགའ་དགའ་སྤྲོ་སྤྲོ་གནང་སོང་། ཐབས་ཟད་དེ་སྲིད་བྱོན་ནས་རྟེན་འབྲེལ་སྲུང་བརྩི་བྱས་སོང་། མཆོད་ཆང་ཆག་སྒོ་བྱོན་ནས་སྣང་བ་སྐྱིད་པོ་ཞུས་སོང་། ལགས་སོ། ད་ང་ཚོ་ད་ལྟ་དེ་བུ་ཧྥེ་ཟ་ས་དེ་ཏག་ཏག་སླེབས་ཏེ། ཁོ་གཉིས་ཉལ་ས་ཁོ་གཉིས་ཀ། ད་བསྟན་ཟླ་བ་ང་ལངས་གསལ་སྒྲོན་ད་ལངས་སོང་། བསྟན་ཟླ་བ་ལངས་སོང་ང་ཚོ་འགྲོ་བཞིན་དེ་ནས་ཏོག་ཙམ་ཡར་གོམ་པ་རྒྱག་པ་ལ་སྐར་མ་5་སོང་། ད་རིང་གང་ཡིན་འཚང་ཁ་ཞེ་པོ་ཅིག་ཡོད། དེ་ཙང་ནས་ཝིག་ཨེན་ཌི་ད་མ་རེད་རོ། ཡིན་ན་འཚང་ཁ་ཞེ་པོ་ཅིག་ད་འདི་ག་བསྟན་ཟླ་བ་ཉལ་སོང་། ང་བསྟན་ཟླ་བ་ཟིན་བསྡད་བསྡད་ཡོད། ཨ་ནི་ཆུ་གི་ཕ་གིར་ད་ལྟ་བང་བསྒྲིགས་བསྡད་ཡོད། ཆུ་གི་ནང་ནས་བང་ད་བ། ཁ་ལག་ག་འདྲ་འདུག་ཁ་ལག་སྟོང་པ་ཆགས་སོང་ཤག་ཟླ་བ་དང་གསལ་སྒྲོན་ནས་ཨའི་སི་ཀྲིམ་མ་ཤེས་པ་ཁ་ལག་སྣ་ཁ་མགྱོགས་མ། ཁ་ལག་ད་ཆུ་གི་ཟ་ཡ་རེད། Bro, ཟླ་བ་ bro. མི་ཚེ་འདི་རིང་པོ་ཡོད་པ་སུ་ཡང་ཤེས་ཀྱི་མ་རེད། དེ་རིང་མཉམ་དུ་ཡོད་པ་སང་ཉིན་ཡོང་གི་མ་རེད། སེམས་པ་སྐྱིད་པོ་བྱེད་དང་སོ་སོའི་མགོ་ཁྱེར་དང་འོ་བ་ཆེན་པོ་བྱེད། ལགས་སོ། ད་ང་ཚོ་འདི་ལ་ཁ་ལག་ཚང་མ་ཟ་ཚར་ཡིན། ཨ་ནི་ང་ཚོ་ད་ཤར་རྒྱག་ནང་ལ་ལོག་འགྲོ་གི་ཡོད། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཁོང་གཉིས་ནི་ཞེ་དྲག་ཟ་མ་སོང་། ད་ཆུ་གི་ང་རང་གི་ཟ་ཡི་རྒྱག་ཚད་རོ། ང་ཚོ་ནང་ལ་ཤར་རྒྱག་ལོག་འགྲོ་ཡ་ཡིན། ལགས་སོ། ཡ་གསལ་སྒྲོན་ད་ཞལ་ལག་མཉེས་པོ་བྱུང་སོང་། ཨོ་ཁེ། Like, share, subscribe གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ཏང་གི་ continue རེད། ཨ་ནི་ don't mind my mom. Bye. Next morning. གནམ་གཤིས་དཔེ་སྐྱིད་པོ་འདུག་ད་ང་ཚོ་གངས་ཤུར་བཏང་ག་འགྲོ་གི་ཡོད་ལམ་ཁ་ལ། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ད་ང་ཚོ་ལམ་ཁ་ཕྱེད་ཀ་སླེབས་སོང་བ། ད་དེ་རིང་ང་ཚོ་པི་ལན་ག་རེ་བཟོས་ཡིན་ལབ་ན། ད་ལྟ་སྤུ་གུ་དེ་ཚོ་གངས་ཤུད་གཏོང་ག་ཁྲིད་འགྲོ་ཡིན་པ། ག་ཅི་ལབ་ན་ད་གསལ་སྒྲོན་ད་ལྟ་བདུན་ཕྲག་གཉིས་ཀྱི་ཁོང་ཚོ་སློབ་གྲྭ་གུང་སེང་རེད། ད་བདུན་ཕྲག་གཅིག་རྫོགས་འགྲོ་འདུག་བ། ཨ་ནི་ཡང་འདི་ཕྱིན་ནས་ཁོང་ཚོ་གངས་ཤུད་གཏོང་ག་ཅི་འགྲོ་ཡོད་མ་རེད། ད་ད་ལན་འདི་ཆོས་སྐྱིད་ང་རང་གཉིས་ཀ་གུང་སེང་གཅིག་པ་འགྲོ་ཁྱེད་ཚོ་ཏག་ཏག་སྤུ་གུ་ཁྲིད་འགྲོ་ཡིན་པ། ང་ཚོ་ཞོགས་ཀས་སྔ་པོ་ཐོན་ཡིན་ཐོན་ཡིན། ད་ད་ལྟ་ང་ཚོ་དེ་ནས་ཆུ་ཚོད་ཕྱེད་ཀ་ལམ་ཁ་རེད་ཤག་ཨ་ནི་དཀྱིལ་མ་ལ་ཏོག་ཙམ་བྷི་རེག་བྱས་ཡིན་པ། ཨ་ནི་ཞོགས་ཀས་གནམ་གཤིས་དེ་ཚོ་ཡག་པོ་འདུག་ཨ་འདྲ་འགྲོ་ཞིག་རེད་ཤག་ད་སིན། ཨ་ནི་སྤུ་གུ་གཉིས་ནི་ཉལ་བསྡད་ཤག་ར། ཁོང་ཚོ་ད་ག་དུས་ནས་མོ་ཊ་ལ་འགྲོ་བ་དང་ཉལ་གིར་བསྟན་ད་བ་ད། ཨ་ང་རྣམ་སུ་བསྟན་ཞིག་ར། དེ། ཁོ་ཉལ་བསྡད་ཤག་དེ། ཁོང་ཚོ་གཉིས་ཀ་དེ་ནང་ཁོ་རང་ནས་གངས་ཤུད་ཀྱི་དུག་ལོག་གོན་ལེ་ཡོད་རེད། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་དེ་གངས་ཤུད་བཏང་ས་དེ་ལ་ད་ལྟ་རང་དེ་སླེབས་སོང་། གནམ་གཤིས་སྟབས་ཡག་ནི་དཔེ་ཡག་པོ་སྟོན་སོང་། ཨ་ནི་དེ་བསྟན་ཟླ་བ་དང་གསལ་སྒྲོན་གཉིས་ཀ་ཡར་ལངས་སོང་། ཨ་ནི་ད་ང་ཚོ་དེ་ནས་ཡར་ད་ལྟ་གི་ལིང་འདྲ་བོ་ཞིག་འདུག་ར། དེ་སླེབས་ནས་ཡར་འགྲོ་དགོས་འདུག་ཨ་ནི་དེ་ནས་མར་འགྲོ་ཡིན། ད་ལྟ་ང་ཚོ་ད་མང་ཆེ་སྐི་བཏང་མཁན་འདྲ་བོ་རེད་ཤག་ད་ད་ལྟ་དེ་མོ་ཊ་པཱརཀ་པ་ལེ་སི་མང་པོ་ཅིག་འདུག་ཚང་མ་སྐི་བཏང་མཁན་འདྲ་བོ་རེད་ཤག་སྐི་བཏང་མཁན་འདྲ་བོ་རེད་ཤག་ང་ཚོ་ད་ལྟ་སྤུ་གུ་ཆེད་དུ་སླེབས་ཡིན་པ། སྤུ་གུ་དེས་གངས་ཤུད་བཏང་མཁན་འདྲ་བོ་ཅིག་ལགས་སོ། ཨ་ནི་སྒང་ལ་ང་ཚོ་ཏན་གྱི་ཏན་གྱི་བྱེད་དགོས་ར། ཨ་ནི་ང་ཚོ་ཆུ་ཚོད་གཉིས་གསུམ་བསྡད། ཨ་ནི་ང་ཚོ་དེ་ནས་མར་ལོག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྒང་གི་བིའུ་དེ་ངས་རྗེས་ལ་བསྟན་དགོས་ར། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་ང་ཚོ་ད་ལྟ་དེ་ནས་ང་ཚོ་ནང་ད་ལྟ་ང་ཚོ་ཁ་ལག་ཏིས་ཁྱེར་ཡོད་བ་འདི་ཟ། ང་ཚོ་ཡར་འགྲོ་བཞག་ཡིན་གི་ལིང་ནང་ལ། ཁ་ཞོགས་ཀས་ང་ཚོ་བྷི་རེག་ཕ་སི་དམིགས་བསལ་འགྲོ་ས་མེད་བ། ཆུ་ཚོད་9་པ་ལ་ཐོན་རོགས། ཆུ་ཚོད་ང་ཚོ་9་པ་ཟེར་བ་ཐོན་ཡིན་པ། ད་ང་ཚོ་དེ་ཟ་ཡ་ཡིན། ཀ་རག་ཅའི་དེ་ཡོད་རེད་ད། དཀོན་མཆོག་གསུམ་དེ། एक गरम चाय की प्याली हूँ, उसको पिलाने वाली हूँ। ཨ་ནི་པ་པའི་ཀ་ཅི་ཐོ་ཀ་ཆེ་ལ། ཁ་ལག་ལ་ང་ཚོ་ག་རེ་ཁྱེར། མོག་མོག་ཕ་རའི། ཨེན་དེ་ནག་ཀེཊ་ཁྱེར་ལེ་སྤུ་གུ་ལ་དེ། ད་འདི་ཟ་ནས་འགྲོ་ཡ་ཡིན་འདུག་ལགས་སོ། ད་ང་ཚོ་འགྲོ་བསྡད་ཡོད། ད་དང་པོ་ཕལ་ཆེར་དེ་ནས་གི་ལིང་ལ་ཡར་འགྲོ་དགོས་ས་རེད། གི་ལིང་ལ་ཡར་འགྲོ། སྒང་ནས་མར་ཤུར་བཏང་ནས་ཡོང་ཡ་ཡིན་ས་རེད། རྣམ་པ་ཚོ་ལ་ང་ཚོ་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ད་ང་ཚོ་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་སྒང་སླེབས་པ་ད་ང་ཚོ་གི་ནི་སྟོན་གི་སྟོན་གི་བྱེད་དགོས། ད་བ་ཨག་ཐུང་མོ་ཊ་ལིག་ད་བ། ལགས་སོ། ད་ད་རེས་སྟབས་ལེགས་པ་ཅིག་ལ་གནམ་གཤིས་ཧང་སང་ཡག་པོ་སྟོན་སོང་། གནམ་གཤིས་ཡག་པོ་སྟོན་སོང་། དེ་ཚུར་ནས་ཤོག་དེ་སྲིད་ད་རོ་རྣམ་པ་ཚོ་ཡི་གེ་གངས་རི་ཡི་གེ་འདུག་བ། ཨ་མ་གནམ་གཤིས་ཚ་དྲོད་འདུག་ཨ། So guys, follow me. ད་ང་ཚོ་འདི་དེ་གངས་ཤུད་བཏང་ས་སྐི་བཏང་ས་ཏག་ཏག་དེ་སླེབས་སོང་། འདི་ནས་འདུག་སེ་ཨ་ནི་ཨེན་ཊྲན་སི་ཊི་ཀེ་ཊི་དེ་གཏོར་བ། འདི་ནས་ཁ་ཐུག་ཡར་གི་ལིང་ནང་འགྲོ་ཡ་རེད་ཤག་ཊི་ཀེ་ཊི་བང་བསྒྲིགས་བསྡད་བ། ང་ཚོ་འགྲོ་ས་དེ་ཕ་གིར། ཀྲུག་སི་ལ་ཡི་སྟོ་དེ་འགྲོ་ཡ་རང་། པ་ཨེ་འདྲ་བསྒྲིགས་འདུག་ཁོང་ཚོ་གི་དེ་མཉམ་དུ་དེ་ཊི་ཀེ་ཊི་གཏོར་ཚར་ཡིན་པ། འདི་ཕྲུ་གུ་ལ་རྔན་པ་འདྲ་བོ་རེད་ཤག་ད་བ་བར་དེ་དེ་ཤོག་ཡ། ཁྱེད་ཀོ་ཟི། ད་ང་ཚོ་གི་ལིང་ནང་འཛུལ་ཚར་ཡིན། ད་དེ་ནས་ང་ཚོ་ད་ལྟ་ཏྲུབ་སི་ལབ་ཡ་ཅིག་དེ་ལ་ཁྲིད་འགྲོ་ཡ་རེད་ཤག་དེ་ལ་ཁྲིད་འགྲོ་ཡ་རེད་ཤག་ཟླ་བ་དེ་ཨེག་སའི་ཊེཌ་རེད་ཤག་ད་ག་རེ་བྱེད་ཀྱི་ཡོད་ན་བསམ་གྱི་ཡོད། དེ་ད་འགྲོ་ས་ད་ཟླ་བ་ཟིན་མ་འདུག་ཝེ། ང་ཞིག་གི་འདུག་ད། ལོ་ཟླ་བ། དེ་ད་ད་མ་ཞིག་གི་དེ། ཟླ་བ་ཞིག་གི་དེ། ཞེས་བྱ་ཁོ་ཞེས་བྱ། ད་ཟླ་བ་ཁོ་གཉིས་དེ་ནས་མར་ཤུར་བཏང་བྱོས་ཡིན་པ། དེ་ནས་མར་ཤུར་བཏང་བྱོས། འདི་དེ་ལ་ཤུར་བཏང་ཡ་དེ་སྒང་ལ་གཡར་ཡ་ཡོད་རེད་ཟེར། ཡ་གི་སླེབས་པ་དང་ང་ཚོ་དེ་ནས་འགྲོ་དགོས་རེད། དེ་ནས་འགྲོ་དགོས་དང་ང་ཚོ་དེ། ཡ་ཤོག་ཟླ་བ་ཤོག་སེ་འདྲེ་ཤོག་ཀོམ། ཟླ་བ་ཤོག་ཨ་ཅག་ག་བ། ཨ་མ་ག་བ། ཤོག་གྲོགས་པོ་ཤོག་ཟླ་བ་འགྲོ་ཤོག་ འདི་ག་ལ་བསྡད་ཨ་ཕ་འདི་ག་ལ་བསྡད་འོ་འདི་ག་དེ་ཁོ་རང་ཁོ་རང་ཁྱེར་འགྲོ་གི་རེད་འོ་འདི། འོ་འདི། ད་བ་མི་ཡིན་ཤི་ནུ། ཡེ། ཡ་དེ་ཨུམ་སུ་ལེན་པ་ཆགས། ག་མ་ག་མ། ད་ཡིན་ན་ལས་སོ་ངའི་བུ་མོ། ངའི་བུ་མོ་ལས་སོ། ཝའོ་སེལ་ཏན་ལས་སོ། སྐྱིད་པོ་བྱུང་ཟེར་མ། ཞེ་མ་ཟེར། རྒྱུག་ནོག་མར་རྒྱུག་རྒྱུག་ད། རྒྱུག་མ་ཤི་ཁུ་ཙམ་པུ་ལ་ཡག་པོ་བྱས་ནས། མ་རེད་མ་རེད་འདི་མ་རེད། ཅའོ། ཀྲོས་ཀྲོས་ཀྲོས་ཀྲོས། ཟླ་བ་དང་ཀུན་བཟང་ལས། ཟླ་བ། ཟླ་བ་ཞེས་ཟེར། My God. སྐྱིད་པོ་བྱུང་ཟེར་བ། ཁོ་རང་ཚོ་ལ། Rächliföhn, typische Schweizer Essen. Ich genieße alles. Gut zusammen. Nein, der ist müde, der wollte im Wagen sitzen. Ja. Ich kann schon eine. Scheiß, gell? ཨ་ནི་ཕོན་ཌུ་གི་བྲོ་བ་ཅིག་དཔེ་ཞིམ་པོ་དཔེ་ཞིམ་པོ། Danke vielmals. དཔེ་ཞིམ་པོ་འདུག Gell? Genieß es. ཟླ་བ་བསྡད་ཤག་འདི་དེ་ཟ་ཁང་འདྲ་བོ་བཟོས་ཤག་གང་གི། དཔེ་ཁྱིམ་དོ་གོ། ད་བ་ཀོམ། ཁོང་ཚོ་སུད་སི་གི་རེ་སི་ཊོ་རན་དེ་ལ་ཕོན་ཌུ་རུ་ཟ་ཕྱིན་དེ་ཟ་ཁྱིམ་དོ་གོ་བཟོས་ཤག་ཀོམ་ད་བ་ཤོག་ད་ང་ཚོ་ད་ལྟ་དེ་སྦག་སྦག་བཏང་ས་དེ་སླེབས་ཡིན་པ། ཨ་ནི་འདི་ད་ལྟ་བེད་ཁོ་ར་ཁོང་ཚོ་ཆུ་ཚོད་6་པ་བར་དུ་གང་ཟག་དེ་བུག་བྱེད་ས་ཤག་སྦག་སྦག་དེ་སྐར་མ་25་ལ་སུད་སྒོར་མོ་60་རེད་ལབ་སོང་། འདི་རེད་ཤག་བསྟན་འཛིན་ཟླ་བ་ག་འདྲའི་ཁྱིམ་བདག་འོ་རྩེད་མོ་རྩེ་དེ་ཞིག་རེད། འདི་ལ་ཟ་ཁང་བྱས་རོགས་ཡིན། ཟ་ཁང་ལ་ཕྲུ་གུ་རྩེད་མོ་རྩེ་ས་དཔེ་ཡག་པོ་རེད། ཊེ་རེ་སི་དེ་ད་ཕྱི་ལོགས་ལ་ཊེ་རེ་སི་དཔེ་ཡག་པོ་རེད། ངས་ཊེ་རེ་སི་རྗེས་ལ་སྟོན་འོང་རོགས་རྣམ་པ་ཚོ། ཕྲུ་གུ་ཡོད་ན་ཕྲུ་གུ་དེ་རྩེད་མོ་རྩེ་ས་དཔེ་ཡག་པོ་རེད། ད་ཕྲུ་གུ་གཉིས་དེ་རོགས་རྩེད་མོ་རྩེ་ཐང་ཆད་བྱས་ནས་ད་ཁོང་ཚོ་ལྷོད་ལྷོད་བྱས་ནས་ད་ལྟ་དེ། ད་པའོ་ཙེ་བྱས་ནས་ཁ་ལག་ཟ་བསྡད་ཡོད་རེད། བསྟན་ཟླ་བ་ག་རེ་མངགས་ཡ་པ། Pommes དང་chicken nugget ཁོ་ཕེ་ཝ་རི་ཊི། དེ་ཨ་མ། ལགས་སོ་རྣམ་པ་ཚོ། ཨ་ནི་དེ་ད་ལྟ་ཁོང་ཚོ་ལ་ད་ལྟ་དེ་ཤུར་བཏང་ས་རྩ་དེ་ལ་རོ། ཊེ་རེ་སི་དཔེ་ཁྱིམ་ཐོག་ཁ་བོ་ཞིག་འདུག་རྣམ་པ་ཚོ། ཊེ་རེ་སི་གི་བིའུ་དེ་འདྲ་འདྲ་བོ་ཞིག་རེད་ཤག་མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི། ཡ་ད་ང་ཚོ་དེ་སྒང་ལ་སྐོར་ར་རྒྱབ་ཆ་ཚང་། ཤུར་བཏང་ས་ཆ་ཚང་ཚར་སོང་། ཆུ་ཚོད་4་དང་ཕྱེད་ཀ་རེད་ཤག་ད་ང་ཚོ་སྦ་སལ་ངོས་ལ་ཐོན་འགྲོ་ཡ་ཡིན། ཕྲུ་གུ་ཚོ་ལ་ད་ལྟ་དེ་ད་ཅི་ཁ་ལག་ཏོག་ཙམ་ལྷག་མ་ཡོད་བ། ཧོན་དེ་ཚོ་ཟ་གི་ལ་ཟ་སེ་སྒྲོན་གྲོད་ཁོག་ལྟོགས་ལ། ད་ཅི་སྒང་ལ་ཁོང་ཚོ་ལ་ཅི་ཀན་ན་གེ་ཊི་དང་པོ་མེ་ཉོས་ཡོད་རེད་ཡ། པོ་མེ་ཟ་མ་སོང་། རྩེད་མོ་རྩེ་ཡ་རྔམ་དྲག་གི། ད་གྲོད་ཁོག་ལྟོགས་ཡིན་ས་ལ་ཟ་དེ་ཞིག་གཉིས་ཀ་དེ་སེ་རེད། གྲོད་ཁོག་ལྟོགས་སེ། ག་བ་བུ་མོ་སྐད་ཆ་ཡོད་མ་རེད། ད་མོག་མོག་ད་ད་ཅི་སྒང་ལ་ཡ་ཅི་ཀན་ན་གེ་ཊི་ཟ། པོམ་ཕི་རིཊ་ཉོ་རོགས། འདི་ཅི་ལ་མ་ཉན་པ་དེ་ཨོ་ཀེ། གྲོད་ཁོག་ཡོད་དུ་ཨེ་འདུག་དེ་སེ་རེད། གྲོད་ཁོག་ཡོད་དུ་ཟ་སྟེ། ཨུ་ཚུགས་ཀྱང་གཉིས་ཀ་མདུན་ལ་བསྡད་ཀྱི་ལ་འདི་ག་ཡིན་འདི་ཡིན་རེད། ད་ཆུ་གི་ང་རང་ཇ་ཞིག་བཏུང་ཡ་ཡིན་པ། ཇ་ཅིག་ལྷག་ཤག་ཇ་ལྷག་མ་དེ་ཀ་རག་ཅའི་བཏུང་ཡ་ཡིན། སྟབས་ཡང་དེ་རིང་གནམ་གཤིས་དེ་དཔེ་རྒྱབ་སྐྱོར་ཡག་པོ་སྤྲད་སོང་། གཞན་གནམ་གཤིས་གྲང་མོ་འདྲ་བོ་བྱས། སྨུག་པ་འདྲ་བོ་འཐིབས་བསྡད་ན་ད་དཔེ་གྲང་མོ་ཡོད་ས་རེད། སྒང་ལ་ད་ཚ་བ་ཚིག་སོང་ང་ཚོ་དེ་སིང་ག་ཨ་མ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 ། ཇ་མངར་མོ་དེ་བྲོ་བ་མ་འདྲ་རེད་ཤག་ཁོ་ར། ལགས་སོ། ད་ང་ཚོ་མར་བ་སོ་ངོ་ཐོན་འགྲོ་ཡ་ཡིན། ཨ་ནི་སང་ཉིན་ཡང་ང་ཚོ་པྲོ་གྲམ་ཅིག་ཡོད། ཨ་ནི་རྣམ་པ་ཚོ་བརྙན་ཐུང་དེ་མུ་མཐུད་ནས་གཟིགས་ཀྱི་གཟིགས་གནང་རོགས་གནང་རོགས། A few moments later. རྣམ་པ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ། དེ་རིང་གི་ང་ཚོ་ཀེག་དེ་དམིགས་བསལ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ང་ཚོ་ད་ལྟ་དེ་ང་རང་ཚོ་གི་བརྙན་ཐུང་གཟིགས་མཁན་དང་བརྙན་ཐུང་ལ་ཚོགས་ཞུགས་གནང་མཁན་དང་ཚང་མ་གི་ནི་རྒྱབ་སྐྱོར་ལ་བརྟེན་ནས་ད་དེ་རིང་ང་ཚོ་2K་subscriber་ཆགས་རེད། ཨ་ནི་འདི་རྣམ་པ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་རིང་སོང་ཙང་ང་རང་ཚོ་ད་ལྟ་2K་གི་celebration་དེ་ང་རང་ཚོ་ནང་མི་ནང་ལོགས་ལ་ཨ་ནི་ཀེག་ཆུང་ཆུང་ཞིག་གཏུབ་བྱས་ནས་celebrate་བྱེད་ཡས་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་མཐའ་དོན་ག་རེ་ཞུ་ཡོད་ལབ་ན། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་དང་བརྙན་ཐུང་ལ་ཚོགས་ཞུགས་གནང་མཁན་དང་ཨ་ནི་ཚང་མ་ལོག་ལ་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ཡིན་ན་ཅིག་ང་རང་ཚོ་ད་YouTuber་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་YouTuber་གསར་པ་ཡིན་ན་རེད། རྙིང་པ་ཡིན་ན་རེད། སུ་ཡིན་ན་ཡང་ད་གང་ལྟར་ང་ཚོ་བོད་པ་མི་རིགས་ཅིག་ཡིན་ཚར་བའི་རྗེས་ལ་རྣམ་པ་ཚོ་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་འབོད་སྐུལ་ཞུ་ཡས་ཡིན། ང་ལ་རྒྱབ་སྐྱོར་གནང་བ་ནང་བཞིན་ང་རང་ཚོ་YouTuber་ད་ལྟ་ག་ཚོད་ཡོད་པ་ཡིན་ན་བཙན་བྱོལ་ནང་ལ་ཚང་མ་ལོག་ནས་རྒྱབ་སྐྱོར་མཚོན་ཆེད་དུ་བརྙན་ཐུང་གཟིགས་པ་ཙམ་མ་ཡིན་པ་འདི་ལ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ལབ་འབོད་སྐུལ་ཞུ་ཡས་ཡིན། རྣམ་པ་ཚོ་འདི་འདྲས་ཅིག་གནང་བ་ཡིན་ན་ང་རང་ཚོ་བོད་པའི་མི་རིགས་ཅིག་ཨ་ནི་ཅིག་གི་ཚད་མཐོན་པོ་ངོས་ནས་གལ་སྲིད་འདི་ཡང་subscriber་ལོངས་པ་ཡིན་ན་ཨ་ནི་ཅིག་ཡང་ཅིག་རྒྱལ་ཁབ་སྤྱི་ཡོངས་ལ་ཡང་ཅིག་ཚད་མཐོན་པོ་ངོས་ནས་ཡང་ཅིག་བོད་དོན་ཐོག་ལ་ཡང་ཅིག་ཁྱབ་སྤེལ་བྱེད་ཡས་དང་བོད་དོན་ཐོག་ལ་ལས་འགུལ་སྤེལ་ཡས་དང་ཨ་ནི་ཅིག་འདི་འདྲའི་ཐོག་ལ་ཡང་ཏན་ཏན་ཁེ་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་སོང་ཙང་ད་ག་རང་ཞུ་ཡས་ཡིན། ད་ང་ཚོ་འདི་ཀེག་དེ་ཨ་ནི་ང་ཚོ་གཏུབ་ཡས་ཡིན། ལགས་སོ། Happy 2K subscriber. Happy 2K subscriber. Happy 2K subscriber ཀུན་སྣང་མི། Happy 2K subscriber. ཟླ་བ་ཟླ་བ་ཟླ་བ། ཨོ་ཟླ་བ། ད་མ་བྱས་པ། ད་བ་ཀེག་གཏུབ་པ་དང་པོ་ལ། དང་པོ་དེ་མཆོད་པ་ལ་ཕུལ། ཀོ་ཨ་བ་ཀོ། ཕུད་དང་པོ་དེ་ང་ཚོ་མཆོད་པ་ལ་ཕུལ་བ་ཡིན་དོ། ལགས་སོ། ད་ཕུད་གཉིས་པ་དེ། དཀའ་ལས་རྒྱག་མཁན་ངའི་བུ་མོ་དང་པཱ་ལགས། ར། གསལ་སྒྲོན་ལ་ཆུང་ཆུང་གཅིག་བྱས། ཨ་ནི་པཱ་ལགས་ལ། དང་པོ་ད་ཟླ་བ་ལ་ཆུང་ཆུང་གཅིག་བྱས། ཨ་ནི་དེ་ནས་ཨ་ཁུ་ལ་ཆུང་ཆུང་གཅིག་བྱས། མ་རེད། ཆུང་ཆུང་མ་རེད། ཆུང་ཆུང་གཅིག་བྱས། ཡ། ཆུང་ཆུང་གཅིག་བྱས། དེ་ནས་ཨ་ཁུ་ལ་ཆུང་ཆུང་གཅིག་བྱས། ཨ་ནི་པ་པི་ལ། མེན་མེན། པཱ་ལགས་དང་ངའི་བུ་མོ། ར། ཡ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ལ་ཨ་ནི་ངའི་བུ་མོ་བསྟན་འཛིན་གསལ་སྒྲོན་ངོས་ནས་ཨ་ནི་རྣམ་པ་ཚོ་ལ་ཡང་ཚིག་གཉིས་ཞུ་ཡས་རེད། ཨ་ནི་ད་ང་ཚོ་2K་ཆ་ནས་ཡོད་དགའ་སོ། ད་ང་ཚོ་འོན་ཏེ་བྱས་ནས་ད་ཀེག་གཏུབ་པའི་ཁ་སང་སྔོན་མ་ང་ཚོ་དུས་ཚོད་ཡོད་རག་མ་སོང་། ཨ་ནི་ང་ཚོ་ད་དེ་རིང་འདི་ཀེག་འདི་གཏུབ་པའི་རྣམ་པ་ཚོ་ལ་གཟིགས་ཡིན་གྱི་རེད། ཨ་ནི་མུ་མཐུད་ནས་ལ་རྒྱབ་སྐྱོར་གནང་རོགས་གནང་། ནི་ཐུགས་རྗེ་གནང་། བཀྲ་ཤིས་ལོ་བརྒྱ་ཚེ་རིང་། Happy 2K subscriber. ཚེ་རིང་ལོ་བརྒྱ་ནད་མེད། ཚང་མ་ལ། དེ། འདི་གསལ་སྒྲོན་གྱིས་བཟོས་ཤག་མོ་རང་ས་ད་གིན་ནས་བཟོས་བསྡད་ཤག་ད་ང་ཚོ་2K་subscriber་ཆགས་ར། འདི་ནང་ལ་ག་རེ་ཡོད་ར་པ། ཁ་ཕྱེ་ད་ཅིག་སྟོན་པ་ལ་ད། ཨོ་ཧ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 ོ་དེ། ད་ང་ཚོ་གི་subscriber་དང་viewer་ཚང་མ་ཆེད་དུ་ངའི་བུ་མོ་གི་དེ། ཨ་ནི་འདི་འདུག་ག་རེ་ཟ་ཀེན་ཌི། བྱི་རིལ། བྱི་རིལ་པུ་ར་མོ་རང་གིས་དེ་སྦྱར་ནས་འདི་བཟོས་ཤག་འདི་ནང་ལོགས་ལ་ཡི་དེ་མོ་རང་གིས་འདི་བཟོས་ཤག་འདི་ཚོ་ཚང་མ་ང་རང་ཚོ་subscriber་ཆེད་དུ་རེད་ཤག་ཨ་ནི་མིག་ལྟ་ད་ག་རེ་ཡིན་མེད། སྟོན་དང་པ་འདི་ནང་ལ་ག་རེ་ཡོད། ཨའི་ཕོ། འདི་པོ་ན་ག་རེ་བྲིས་འདུག་བས། ག་རེ། ཨོ་འདི་ནང་ལ་དེ་གསལ་སྒྲོན་གྱིས་འདི་ནང་ལ་ཡི་གེ་འདྲ་བོ་ཞིག་བྲིས་ཤག་ར། ཡི་གེ་འདི་ཀློག་དང་པ་ལ་ག་རེ་ཤག I love 2K. ཀེ་ལ་བྲིས་ཤག་སྙིང་རྗེ། གསལ་སྒྲོན་མོ་རང་ས་ད་གིན་འདི་བཟོས་བསྡད་ཤག་དེ། ལགས་སོ། ཐུགས་རྗེ་གནང་གསལ་སྒྲོན། ཨ་ནི་གསལ་སྒྲོན། ང་ཚོ་གི་བི་ཝར་དང་སབ་སི་ཀ་རའི་བར་ཚང་མ་ལ་ག་རེ་ལབ་ཡ་ཡོད་པས། ཨ་ནི་ད་ང་ཚོ་2K་ཆ་ནས་ཨ་ནི། དཔེ་དགའ་བོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་ད་ང་ཚོ་མུ་མཐུད་ནས་ད། རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་འོ་འདི་ང་ཚོ་ཀེག་གཏུབ་པའི། ང་ཚོ་བརྙན་ཐུང་གཟིགས་མཁན། ཨ་ནི་ང་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་རྒྱལ་བ་ཐུགས་ཉིད་དག་པ་ཐམས་ཅད་མཁྱེན་པ་གཟིགས་པ་གཅིག་པུ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་སྨོན་འདུན་དང་བཅས། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། གལ་སྲིད་ཁྱེད་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་།